ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། གནད་དོན་དང་པོ་དེ་ལ་ཡ། སྤྱིར་བཏང་ད་རིང་ཞུས་པ་དེ་དེ་སྔོན་ནས་བཀའ་ཤག་གོང་མ་དང་ད་ལྟ་འདིའི་དམིགས་བསལ་ད་ལྟའི་བཀའ་ཤག་སྐབས་ལ་རིམ་པས་ཞུ་ཟིན་པའི་གནས་སྟངས་ཅིག་ཡིན། དེ་ཡང་གཙོ་བོ་ལན་དགོས་ཡ་དང་སྐབས་ཐོག་དེ་འདྲའི་གི་དམིགས་ཡུལ་མེད་པ་བྱས་ནས། དང་པོ་དེ་འདི་ཡིན། གྲྭ་བཙུན་སློབ་ཡོན་སྐོར་ལ་ཡང་ང་རང་ཚོའི་བོད་མི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་བོད་དང་ཧི་མ་ལ་རོགས་ཚོགས་བཅས་ལ་གནང་གི་ཡོད་རེད། དེ་གང་དེ་ཅིག་ག་རེ་ཟེར་གི་རེད། ཕན་ཐོགས་མེད་ལ་མ་ལྟོས་པར་གང་ག་གཅིག་སྒྲིལ་གྱི་རྣམ་པ་དང་མཐོང་སྣང་ཡག་པོ་དེ་འདྲའི་གི་ཚེ་ཁ་ཤུགས་ཡོང་ཡ་གི་ཆེད་དུ། དེ་གི་སྐོར་ལ་ལོ་སྔ་མ་ཡང་ཞུས་པ་ཡིན། ཧི་མ་ལ་ཡའི་མི་རིགས་དང་རོགས་ཚོགས་བཅས་པ་ལ་གནང་གི་ཡོད་རེད། དེ་བྱེད་དུས་ད་རིས་སུ་མ་ཆད་པའི་དགོན་སྡེ་ཁག་ལ་བཞུགས་པའི་ང་རང་ཚོ་དང་ཅིག་ཆོས་ལུགས་བཅས་པའི་དཔལ་ལྡན་འབྲུག་པའི་གི་གྲྭ་བཙུན་ཚོ་ལ་ཡ་ད་ལྟ་ང་ཚོས་དེ་གནང་མ་ཐུབ་ཡ་དེ་རྒྱུ་རྐྱེན་ག་ལ་ཐུག་བསྡད་ཡོད་རེད། ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་སོ་སོའི་ཡ་རྒྱུས་ཡོད། ལོ་མ་གི་འདས་པའི་སྐབས་ལ་ཡ་གདན་ས་ཁག་ལ་ཡ་འབྲུག་པ་གྲྭ་རྒྱུན་དེ་དེ་བཞིན་ཡོད་རེད། ང་ཚོ་ཅིག་འཚོ་བ་འཁོར་སྟངས་ཅིག་ཆོས་ཕྱོགས་ཀྱི་ཐོག་ལ་ཡང་གནས་སྟངས་འཁོར་སྟངས་གང་ག་གཅིག་པ་འགྲོ་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་དཔལ་ལྡན་འབྲུག་པའི་ཁོང་གི་གྲྭ་བཙུན་སློབ་གཉེར་བ་ཚོ་ལ་ཡང་ང་ཚོས་གཞན་དག་ནང་བཞིན་གྱི་མཐུན་རྐྱེན་དེ་བཞག་མ་ཐུབ་པ་གི་གནས་སྟངས་དེ་ག་ལ་ཐུག་བསྡད་ཡོད་རེད། འོ་དེ་དྲི་བ་རང་ཡིན། གཉིས་པ་དེ་ངས་ཞུ་འདོད་པ་དེ། ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཟབ་སྦྱོང་དང་གོ་སྒྲིག་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་གོ་རྟོགས་སྤེལ་ཡག་གི་གཞི་ཅིག་རེད། དེ་ལ་ཡང་དམིགས་བསལ་སྐྱོན་བརྗོད་དེ་དེ་འདྲ་གང་ཡང་མེད། ཡིན་པས་ན་དེ་སྔ་ནས་ང་རང་གིས་ཞུ་བསྡད་ཡ་དེ་ང་ཚོ་ཁ་ཡོད་ལག་ཡོད་ཀྱི་གནས་སྟངས་གཅིག་ལ་འགྲོ་དགོས་ཀྱི་ཡོད་ན། ང་ཚོའི་ཟབ་སྦྱོང་ཟེར་ན་རེད། གོ་སྒྲིག་བྱེད་དགོས་ཡ་དེ་སྔ་མ་ཡང་ཐེངས་ཁ་ཤས་ཞུ་མྱོང་ཡོད། རིམ་པས་བྱས་ནས། དཔེར་ན་ང་ཚོའི་ཆོས་དང་རིག་གཞུང་གཉིས་ཀྱི་ཐོག་ནས་ཆོས་ཀྱི་ཐོག་ལ་ཡ། དགེ་འདུན་སྟོང་ཕྲག་མང་པོ་གིས་འདི་གི་སློབ་སྦྱོང་བྱེད་དགོས་ཡོད་རེད། བསླབ་པ་སློབ་གཉེར་ཐོས་བསམ་སྒོམ་གསུམ་བྱེད་དགོས་ཡོད་རེད། ཡིན་པས་ནས་ང་ཚོའི་སྤྱི་ཡོངས་ཀྱི་ཐོག་ནས་ཡང་དེ་ལས་དཔག་པའི་ཁོ་ཅིག་ཆོས་བརྒྱུད་ཁག་ལ་བླ་ཆེན་རྣམ་པ་དང་། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་རེད། དམིགས་བསལ་ད་ལྟ་ང་ཚོ་རང་བོད་པའི་གི་འདས་པའི་ལོ་རྒྱུས་ལ་བལྟ་བ་ཡིན་ན་ཡང་ཆོས་བརྒྱུད་ཁག་གི་ཕྱོགས་རིས་ཕྱོགས་འཐེན་བྱས་གནས་སྟངས་མང་པོ་རེད། ཡིན་པས་ཡིན་ནའི་ད་ལྟ་རྒྱལ་བ་སྐུ་ཕྲེང་14པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཆོས་བརྒྱུད་ཁག་དེ་དམ་ཚིག་འོ་ཆུ་གཅིག་སྒྲིལ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་གོང་ས་མཆོག་གི་ཐུགས་ཀྱི་བྱིན་རླབས་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྒན་པ་ཚོས་ཀྱི་ཕྱག་དབུ་མཉམ་འདེགས་བྱས་པའི་གནས་སྟངས་དེ་རེད། ད་བླ་ཆེན་རྒན་པ་མང་པོ་ཅིག་ཡིན་པ་ཡིན་ན་ཡང་དགོངས་པ་རྫོགས་ཚར་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་ཀྱི་བབ། དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་གི་དགུང་གྲངས་ཀྱི་བབ་ལ་ལྟ་དུས་སྒང་ལ་ད་བླ་ཆེན་མང་ཆེ་བ་དང་རིས་མེད་ནང་ལོགས་ལས་ལོ་གཞོན་པ་རྐྱང་རྐྱང་འཁེལ་ཡོང་གི་ཡོད། ཁོང་རྣམ་པ་ཚོས་དེ་སྔོན་ཡང་ཞུས་པ་ནང་བཞིན་རེད། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་ཅིག་འོག་ལ་ཡ་བཞུགས་སྒར་རྡ་རམ་ས་ལ་ཡ། མ་འོངས་པ་ལ་ང་ཚོ་གྲྭ་ཚང་སློབ་གཉེར་བྱེད་མཁན་དེ་ཚོ་ཅིག་ཡོད་རེད། ད་གང་ལྟར་ཅིག་ཚོགས་དང་བསོད་ནམས་ཟེར་ན་རེད། དབང་ཐང་ཟེར་ན་རེད། དགེ་བཤེས་སྡིངས་ཆ་དང་ཅིག་ཕྱི་ལ་ངོ་གདོང་སྟོན་དུས་ཁོང་རྣམ་པ་ཚོ་གི་དམིགས་བསལ་གྱི་གྲུབ་འབྲས་ཅིག་ཐོན་ཐུབ་ཀྱི་ཡོད། དེ་ཡིན་དུས་སྒང་ལ་རྒྱ་ནག་གིས་ཕ་གི་ལ་ཡ་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཅན་ལ་བསྒྱུར་འགྲོ་གི་ཡོད་རེད། དེ་བྱེད་དུས་སྒང་ལ་གོང་ས་མཆོག་དང་བླ་ཆེན་ཁག་ཅིག་དེ་འདྲའི་གི་དགུང་གྲངས་ཀྱི་བབ་ལ་སླེབས་ཡོང་དུས་བླ་ཆེན་གཞོན་པ་རྣམ་པ་ཚོ་ཚོགས་འདུ་ཅིག་ཚོགས་བཅུག་ནས་ཆོས་རིག་གི་ད་ལྟ་གོང་ས་མཆོག་བཞུགས་ཡོད། གོང་ས་མཆོག་ཞལ་བཞུགས་པའི་སྐབས་ཀྱི་ང་ཚོ་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོའི་དགོངས་པ་བཞེས་སྟངས་དེ་ཁོང་རྣམ་པ་ཚོ་ལ་ཡ་སྤྱིར་བཏང་མཁྱེན་གྱི་ཡོད་རེད། ད་དྲན་གསོ་ལྟ་བུ་ཅིག་ཕུལ་དགོས་ཡ་དང་། ཨ་ནི་གོང་ས་མཆོག་མཉམ་དུ་ལ་ཡ་བཅར་བཅུག་ཡ། ད་ལྟ་གཞན་གཅིག་ཏུ་དེ་འདྲ་ཡ་ཁྲིད་གི་འདུག་བ། དེ་ནང་བཞིན་གོང་ས་མཆོག་མཉམ་དུ་ལ་ཡ་ལྷན་འཛོམས་བྱས་བཅུག་ཡ། དེ་གི་ཐོག་ནས་རྒྱ་ནག་གི་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ནས་བསྒྱུར་ཡ་དེ་དམིགས་ཡུལ་དང་དགོས་པ་རྒྱུ་མཚན་དེ་འདྲ་རེད། ད་དེ་འགན་དེ་ང་རང་ཚོའི་བཙན་བྱོལ་ཆ་ཚང་ལ་ཡོད་རེད། བོད་མི་སྒྲིག་འཛུགས་ཆོས་རིག་ལ་ཡོད་རེད། ད་ཡིན་ན་ཡང་ཁྱོད་རྣམ་པ་ཚོ་ལ་ཡང་འགན་ཐེབས་དུ་ཡོད་རེད། ཁྱོད་རྣམ་པ་ཚོ་གོ་སྐབས་མང་པོ་ཅིག་རག་དུས་སྒང་ལ་དེ་གི་ཐོག་ནས་འདི་འདྲ་འདི་འདྲ་དགོས་ཀྱི་འདུག་རྒྱལ་སྤྱི་གི་ཐོག་ལ་ཡང་མ་འོངས་པ་ལ་ང་ཚོ་བོད་བརྒྱུད་ནང་བསྟན་རྒྱུན་འཛིན་བྱེད་སྟངས་དེ་འདྲ་འདི་འདྲ་དགོས་ཀྱི་འདུག་ཟེར་ནས་ཚོགས་འདུ་ཅིག་ཚོགས་དགོས་དེ་དཔེ་གལ་ཆེན་པོ་འདུག་དེ་གི་ནང་ལོགས་ལ་ཡང་དཔེར་ན་དཔལ་ས་སྐྱ་ཚང་གི་ཡིན་པ་ཡིན་ན་ཁྲི་འཛིན་རྣམ་པ་གཉིས་རེད། དེ་དང་མཚུངས་པའི་གདུང་སྲས་ཁག་དང་བླ་མ་མང་པོ་ཡོད། དགེ་ལུགས་ཕྱོགས་ལ་ཡིན་པ་ཡིན་ན་ཡང་གོང་ས་མཆོག་གི་ཐུགས་རེ་གནང་ས་གི་གླིང་རིན་པོ་ཆེ་དང་ཀུན་བདེ་གླིང་བླ་མ་རེད། ཟུང་རིན་པོ་ཆེ་རེད། དེ་དང་དེས་མཚོན་པའི་གསེར་ཁང་རྡོ་རྗེ་འཆང་རེད། ད་ང་རང་ཚོ་གི་ད་ལྟ་མི་རབས་གཞོན་པ་ནང་ལོགས་བླ་མ་ཆུང་བ་ལ་ཡང་ང་རང་ཚོ་གི་བླ་ཆེན་བཟོ་བ་བྱེད་ས་གཅིག་དེ་དཔལ་རྒྱལ་བ་ཀརྨ་པ་ཆགས་ཀྱི་ཡོད། ད་ལོ་ཡང་ཚོགས་གཞོན་གཙོས་པའི་ང་ཚོ་ལྡི་ལི་ལ་ཡ་བཅར་བའི་སྐབས་ལ་རྒྱ་གར་ཚོ་ཡང་གསུང་གི་འདུག་ཧ་ཅང་གི་ཐུགས་རེ་གནང་གི་འདུག་ དཔེ་རྒྱལ་བ་ཀརྨ་པ་འདྲ་བ་ཅིག་ཡིན་པ་ཡིན་ན། ང་རང་ཚོ་ལ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། ཁོ་རང་ཚོ་ལ་དགོས་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་དེ་འདྲའི་ཅིག་ལ་ཕེབས་བསྡད་ཡོད་རེད། ཁ་སང་ཡང་གསུང་གི་འདུག་ཁྱོད་རང་ཚོ་མ་འོངས་པ་ལ་དམིགས་འཛུགས་སུ་ཡོད། དམིགས་འཛུགས་དེ་ང་ཚོའི་སྲིད་སྐྱོང་དང་བཀའ་བློན་དང་གྲོས་ཚོགས་འཐུས་མི་དམིགས་འཛུགས་ལ་དགོས་པ་མ་རེད། ད་བོད་བརྒྱུད་ནང་བསྟན་དེ་ཐུགས་འགན་བཞེས་པའི་ཐོག་ནས་སུ་ལ་ཡིན་ན་ཡང་ལན་འདེབས་བྱེད་ཐུབ་མཁན་གྱི་མི་སྣ་ངོས་འཛིན་སུ་དང་སུ་ཡོད་ཟེར་ནས་གསུང་གི་ཡོད། དེ་དང་མོ་མ་རེད། ཡིན་མིན་ནས་དམིགས་བསལ་དཔེ་རྒྱལ་བ་ཀརྨ་པ་མཆོག་ལ་ཡ། སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་གི་ཐོག་ནས་ནུས་པ་དམིགས་བསལ་བ་ཅིག་ཡོད་དུས་སྒང་ལ་ཡང་ང་རང་ཚོ་གི་ཆོས་རིག་ཡིན་པ་ཡིན་ན་རེད། ཆོས་བརྒྱུད་ཁག་ཆ་ཚང་གི་ཐོག་ནས་འགན་འཁྲི་ཡོད་མཁན་ཆ་ཚང་གི་དངོས་གནས་ཚད་གདན་འདྲེན་ཞུ་དགོས་དཔེ་ཧ་ཅང་གི་གལ་ཆེན་པོ་འདུག་ཨ་ནི་དེ་གི་ཐོག་ལ་ཡང་ཐུགས་རེ་གནང་དགོས་ཀྱི་འདུག་པ་དང་། མ་འོངས་པ་ལ་ཡང་གོང་ས་མཆོག་སྐུ་ཚེ་མ་བརྟན་པའི་གནས་སྟངས་ཅིག་བྱུང་ན། ཨ་ནི་སྐབས་དེ་དུས་ང་ཚོའི་ཚེ་རུག་རུག་ཅིག་བཟོ་དགོས་ན་དཀའ་ལས་ཁག་པོ་རེད་བ། དེ་ནས། རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་རྒྱུན་འཛིན་གྱི་ཆེད་དུ་བླ་མ་ཆེ་ཁག་གིས་ད་རིས་སུ་མ་ཆད་པའི་བླ་མ་ཆེ་ཁག་གིས་ཚོགས་འདུ་དེ་འདྲ་ཚོགས་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་གསུང་གི་འདུག་དེ་ཚོའི་ཐོག་ལ་ང་ཚོ་བསམ་ཞིབ་བྱེད་ཀྱི་ཡིན། ད་འདི་བླ་མ་ཆེ་ཁག་གདན་འདྲེན་ཞུ་ཡ་དང་དུས་ཚོད་སྒྲིག་ཡ་དང་ཚང་མ་ལོག་ལ་མང་པོ་ཅིག་དུས་ཚོད་དགོས་ཀྱི་ཡོད་རེད། ཚང་མ་ལོག་ཐུགས་བྲེལ་ཚ་པོ་རེད། སྔོན་ནས་ལོ་གཅིག་གཉིས་ཀྱི་ལས་རིམ་བཟོས་ཟིན་པ་དེ་འདྲས་ཡོང་གི་ཡོད་རེད། ཨ་ནི་བོད་ནང་ལ་དཀའ་ངལ་ཡོད་པ་དེ་གས་དེ་གཅིག་གསུངས་སོང་། དེ་ང་ཚོའི་སེམས་ལ་བཞག་ཡོད་ཞེས་ཞུ་ཡ་ཡིན།